ངེད་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ད་ང་རང་ཚོ་བཙན་བྱོལ་ནང་ལ་ཡ་ཨ་ནི་བོད་པ་ཚོ་གཞིས་ཆགས་ལ་ད་དེང་སང་གནས་ཚུལ་འདྲ་མི་འདྲ་ཡོང་གི་འདུག་བ། ཕ་གཅིག་མ་གཅིག་སྤུན་ཀྱག་བུ་རྙོག་དྲ་འཁྲུག་པ་ད་རྩད་ཤོར་གི་ཡོད་པ་དང་། དེ་ནས་ཕ་གཅིག་མ་གཅིག་སྤུན་ཀྱག་བུ་མོ་རྩད་ཤོར་གི་ཡོད་པ། དེ་ནས་གཅིག་གིས་ད་གཅིག་གིས་གཞིས་ཆགས་དེ་བ་ལ་ཡ་ད་དེང་སང་གནས་ཚུལ་དེ་འདྲའི་མང་རུ་མང་རུ་འགྲོ་གི་འདུག་བ། ད་འདི་སྐོར་ལ་སྐད་ཆ་ཅིག་བཤད་ངེས་ར་ཞིག་འགྲོ་ཟེར་བ་འོ་མ་ནི་དཔེ་མོ། སྤྱིར་བཏང་ཟེར་ད་རྒྱུ་དང་དཔལ་འབྱོར་ཟེར་དེ་དཔེ་མི་སྲིད་པའི་ཨ་ནི་སྡུག་ཅག་ཡིན་པ་དེ་ད་ང་ཚོ་དེ་ནས་ཏིས་ཏིས་ཧ་གོ་དགོས་རེད། པེ་ཤ་ཟེར་མཁན་དེ་ཡོད་ན་ཨ་ནི་ག་རེ་ག་རེ་ཆགས་ཀྱི་ཡོད་བ། འོ་པེ་ཤ་ཟེར་དེ་གི་བདག་པོ་བེད་སྤྱོད་བཏང་མ་ཤེས་ན་ཨ་ནི་སྡུག་ཅག་ག་རེ་ཆགས་ཀྱི་ཡོད་བ་དང་། པེ་ཤ་དེ་བེད་སྤྱོད་བཏང་ཤེས་ན་ཕན་ག་ཚོད་ཐོགས་ཀྱི་ཡོད་བ། ད་འདི་སྐོར་ལ་སྐད་ཆ་ཆགས་ཀྱི་འདུག་བ། བགྲོ་གླེང་འདྲ་བོ་དེ། ཨ་ནི་ཕ་གཅིག་མ་གཅིག་སྤུན་ཀྱག་སྦེལ་ཀོབ་པེ་ལ་ཡ་བུ་གཉིས། ས་ཁང་དོན་དག་ལ་རྙོག་དྲ་བྱེད་རྒྱུ་དེ་འདྲའི་དེང་སང་ཡུ་ཊུབ་ནང་བླུགས་འདུག་བ། མི་འདི་ཚོ་ཕར་ཚུར་ད་ང་བདེན་པ་ཡིན་ང་བདེན་པ་ཡིན་ལབ་མཁན་ཞིག་ནི་བཤད་ཀྱི་འདུག་བ། འདི་ནང་བཞིན་པའི་ཨ་ནི་ད་ལྟ་སྦེལ་ཀོབ་པེ་ལ་ཡང་ཅིག་ཨ་ཅག་རྒན་ཨ་ཅག་ཅིག་དང་སྤུན་ཀྱག་ཆུང་བ་གིས་ཨ་ནི་ས་ཁང་དོན་དག་ལ་རྙོག་དྲ་ཆེ་ཆེ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ང་ཚོས་ཏིས་ག་རེ་བ་ར་དེ་བརྙན་ཐུང་ནང་ལ་མང་པོ་ཞིག་འདྲེས་འདྲེས་བཏང་བ་དེ་ཧ་གོ་མི་འདུག་བ། འདི་ཡང་ཨ་མ་ལགས་ལོ་དགུང་ལོ་བགྲེས་པོ་ཅིག་ལ་ཡང་ཁོ་རང་སྤུ་གུ་གྲོངས་སོང་། ད་དེ་གི་མནའ་མ་དེ་ནང་ལ་ཉར་ཏེ་དེ་ཡང་ཨ་ནི་ག་ནང་ལ་ཡང་ཁ་ཤས་ཀྱིས་ཡང་ཁང་པ་ནང་ལ་ཡང་འཛུལ་བྱས་ཅ་ལག་དེ་ཚོ་ཁ་སྒོ་དེ་ཚོ་གཏོར་བྱས་དེ་འདྲས་འདུག་བ། ད་དེ་ཚོ་སྤྱིར་བཏང་གི་སྒྲུང་དེ་ཚོ་ལོགས་ཀ་ལོགས་ཀ་རེད་ཤག་གསུམ་ཆར་ལོགས་ཀ་རེད་ཤག་ངས་སྔོན་མ་དེ་བརྙན་ཐུང་དེ་མི་ཚང་མས་མཉམ་དུ་བསྟན་དུས་དེ་ནང་མི་གཅིག་ནང་རྙོག་དྲ་ཡིན་ས་རེད་མི་འདུག་དེ་ད་གཅིག་དེ་ད་ལྟ་ཨ་མ་ལགས་དེ་ལ་ཡ་ད་གཞུང་གི་ཁང་པ་འདྲ་གནང་ཡིན་ས་རེད། ཨ་ནི་ཁང་པ་གནང་བྱས་ཨ་ནི་ཁང་པ་ནང་བསྡད་མཁན་དེ་ཨ་ནི་སུ་ད་མི་གཅིག་སྐོར་ལ་སུ་བསྡད་མཁན་ཅིག་ཡོད་ན་དེ་སྐོར་ལ་ག་རེ་ཆགས་ཡིན་ན་ད་གང་ལྟར་དེ་གཞུང་ལ་ཕར་རྩིས་སྤྲད་ཡིན་ས་རེད། ཨ་ནི་གཞུང་རྩིས་སྤྲད་དུས་ཙམ་པ་དེ་ནང་ཅ་ལག་ལྷག་རྒྱུ་དེ་ཨ་ནི་ཁོ་རང་ཚོ་ཕར་ལེན་པའི་དུས་ཚོད་ལ་ལེན་མ་ཡོང་བ་བྱས། ཨ་ནི་རྗེས་ལ་ཁོ་རང་ཚོ་གི་དུས་ཚོད་ཅིག་ད་སྤྲད་ཡོད་རེད། དུས་ཚོད་སྤྲད་དུས་དུས་ཚོད་དེ་མ་ཡོང་ན་ཁོ་ཚོ་ཅ་ལག་པུ་ར་མར་བཏོན་ཡིན་ས་རེད་བ། ད་དེ་རྙོག་དྲ་འདྲ་ཅིག་ཡིན་ས་རེད། ཕྱོགས་གཅིག་དེ། ཕྱོགས་གཅིག་དེ་ནས་ནི་གཅིག་ཁོ་རང་སྤུན་ཀྱག་བུ་མོ་ཧོན་སུར་དུ་བ་གཞིས་ཆགས་དུ་བ་ཡིན་ས་རེད། འདི་ཁོ་རང་གཅིག་ག་རེ་ཟེར་དགོས་རེད། ད་ཧོན་སུར་མནའ་མ་ཧོན་སུར་མནའ་མ་བཏང་རྒྱུ་འདི་འདྲ་ཡིན་ས་རེད། བུ་མོ་རྒན་པ་ཨ་ནི་མོ་རང་ཕར་མནའ་མ་འགྲོ་ཧོན་སུར་ལ། ཨ་ནི་འདི་ཁོ་རང་གི་ད་སྤུན་ཀྱག་བུ་མོ་ཁང་པ་ཡོད་རེད་བ། འདི་ཁང་པ་དེ་ཁོ་རང་སྤུན་ཀྱག་ཆུང་བ་ཁོང་ཚོ་ད་བསྡད་ཡོད་རེད་བ། ཁོང་ཚོ་བསྡད་དུས་ཨ་ནི་ཁོང་ཚོ་ཨ་ནི་རྗེས་ལ་ཕྱི་རྒྱལ་དུ་བ་འགྲོ་ག་བ་ཅིག་ཕྱིན་ཡིན་ས་རེད། དེ་ནས་མོ་རང་ཅིག་ད་བུ་མོ་རྒན་པ་དེ་སྦེལ་ཀོབ་པེ་དུ་བ་སློབ་གྲྭ་འགྲོ་བ་ཅིག་ལ་ལས་ཀ་ཞིག་རག་ཡིན་ས་རེད་བ། དེ་ནས་ཚུར་ཡོང་དུས་ཨ་ནི་ཁོ་རང་སྤུན་ཀྱག་ཆུང་བ་དེ་སྙིང་རྗེ་བྱས། ཁོ་རང་ད་ཧོན་སུར་བསྡད་དུས་ད་སྦེལ་ཀོབ་པེ་ལ་ཡང་ཅིག་ལས་བྱེད་བྱེད་པ་ག་བསྡད་ས་ཅིག་དགོས་རེད་བ། དེ་སྙིང་རྗེ་སྤུན་ཀྱག་ཆུང་བ་དེ་ད་བསྡད་བཅུག་པ་འགྲོ་ཕྱིན་ཡིན་ས་རེད། དེ་བསྡད་བཅུག་དུས་ཙམ་པ་ནས་ཨ་ནི་རྗེས་ལ་ག་ལེ་ག་ལེ་དེ་ས་ཟིན་འགྲོ་ཡ་དེ་འགྲོ་ལྟར་ཆགས་ཡིན་ས་རེད། དེ་རྙོག་དྲ་དེ་འདྲ་འགྲོ་བྱུང་ཡིན་ས་རེད། འདི་ན་ད་ཨ་ཅག་འདི་ད་དངོས་གནས་ཁོ་རང་གི་ད་ཅིག་སྐུ་ཞབས་ལ་ཅིག་འདུག་བ། སྙིང་རྗེ་ཁོ་རང་ཕ་གཅིག་མ་གཅིག་ཅོ་ཅོ་འདྲ་ཅིག་ཡིན་ས་རེད་བ། དེ་ན་ཅོ་ཅོ་བསྟན་གྱི་འདུག་ཁོ་རང་ཅོ་ཅོ་ཁོ་རང་སྙིང་རྗེ་ད་བླ་མ་དཀོན་མཆོག་ཅིག་དྲང་པོ་དྲང་བཞག་ཅིག་དངོས་གནས་ཀྱི་སེམས་ཅན་གྱི་བྱ་བ་ཅིག་དགོངས་པ་བཞེས་ནས་ད་ཐག་ཆོད་ཡོད་ཀྱི་རེད་བ། ད་དེ་ཁོ་རང་ཚོ་འདོད་པ་མ་སོང་བ་བྱས་ནས་སྐད་ཆ་ད་བརྙན་ཐུང་འདྲ་མི་འགྲོ་བསྡད་ཀྱི་འདུག་ད་དེ་འདྲའི་གི་གནས་ཚུལ་དེ་ལ་བལྟས་ནས་ཨ་ནི་ངས་འདི་ག་ལ་སྐད་ཆ་ཅིག་བཤད་ན་བསམ་སོང་ད་རེད་བ། ཨ་ནི་འོ་བུ་གཉིས་ནི་བརྙན་ཐུང་ད་ཁོ་རང་ཚོ་བརྙན་ཐུང་བཟོ་གི་འདུག་བུ་གཉིས་ཆ་གི། ཨ་ནི་ཅིག་ཁོ་རང་གཉིས་ཆ་གི་པཱ་ལགས་དེ་སྙིང་རྗེ་རྒས་གསོ་ཁང་ནང་ལ་འདུག་པཱ་ལགས་རྒས་གསོ་ཁང་འདུག་ཁོ་རང་གཉིས་ཆ་ནི་པཱ་ལགས་ལྟ་གི་མི་འདུག་རེད་བ། ཨ་ནི་གཉིས་ཆ་གི་ཁོ་རང་གཉིས་པཱ་ལགས་ཀྱི་ས་ཆ་དོན་དག་རྙོག་དྲ་རེད་ཤག་རེད་བ། ད་དེ་འདྲའི་རེད་བ། གནས་ཚུལ་དེ་འདྲ་ད་མང་པོ་ཡོང་གི་འདུག་བ། ད་འདི་ག་ཅི་ནས་ཡོང་གི་རེད། ད་ངས་སྤྱིར་བཏང་གི་ད་ང་རང་གི་དེ་འདྲའི་ང་རང་བསམ་ཚུལ་རང་ཡིན་རེད་བ། ད་དེང་སང་ངེད་ཀྱིས་ཐུགས་ལྟ་དུས་ཙམ་པ་ནས་དེང་སང་གི་ད་འདི་ས་ཆ་འདི་དོན་དག་རྙོག་དྲ་དཔེ་མང་པོ་རེད། རྙོག་དྲ་དཔེ་མང་པོ་རེད་བ། ད་འདི་དྲང་པོ་བཤད་ན་ད་སོ་སོ་བསམ་བློ་བཏང་སྟངས་རག་ལས་རེད་བ། ད་ས་ཆ་ད་སོ་སོ་གི་ས་ཆ་འདི་དཔེ་ད་གལ་ཆེན་པོ་ད་དེ་འདྲའི་བརྩིས་ན་ཨ་ནི་ཁོ་སྡུག་པོ་སོ་སོ་སྡུག་བསྔལ་ལས་མ་གཏོགས་མི་འདུག་བ། འདི་ང་རང་གིས་འདི་ཞིག་སྐོར་ལ་བཤད་ན་བསམ་སོང་། ང་རང་གིས་ང་རང་ཕ་ཡ་བྱས་སྙིང་རྗེ། ཕ་ཡ་འདི་ཤ་ཚ་ད་ཁོ་རང་སྙིང་རྗེ་ང་ཆུང་ཆུང་ནས་བྱས་ནས་ཡ། ད་མི་ཚེ་མཉམ་དུ་རོགས་ཞིག་དེ་འདྲ་ཞིག་ནས་ཡར་བླངས་རེད་རོ། དེ་རེད། ཕ་ཡ་དཔེ་སྡུག་ཅག་ཡོད་སྙིང་རྗེ། ཁོ་རང་པཱ་ལགས་དཔེ་ད་ཉེ་དཔེ་སེམས་པ་དེ་ཚོ་དཔེ་ད་ག་ལ་བ་རེད་ཅིག་གི་ལས་རྒྱུ་འབྲས་མེད་མཁན་དེ་འདྲའི་པཱ་ལགས་ཅིག་ཡོད་རེད། ད་ངའི་ཕ་ཡ་དེ། ཁོ་རང་སྙིང་རྗེ་ལགས་དེ་ཁོ་རང་ལས་དང་བསོད་ནམས་ག་རེ་རེད་དེ་ཟེར་ན་ད། ངས་ཀྱི་ད་སྙིང་རྗེ་ང་རང་གི་ནང་དུ་ཅིག་གི་ད་ཕ་ཡ་ཡིན་དུས་ཙམ་པ་ནས་གང་ཐུབ་ཐུབ་ང་རང་གི་འབད་རྩོལ་བྱེད། ཡིན་ན་ཡང་ཉི་མ་གཅིག་ཁ་ལན་ལོག་མེད། རྩོད་རྒྱག་གི་མེད། དེ་འདྲའི་རྒྱུ་དཔལ་འབྱོར་ག་བསམ་བློ་རང་ང་རང་ད་ལྟ་ཨ་ཞང་བྱོས། ཨ་ཞང་། ངའི་ཨ་ཞང་བྱོས། ཨ་ཞང་འདི་ད་ལྟ་ཡོད་རེད། ཨ་ཞང་ད་དགུང་ལོ་བགྲེས་པོ་རེད། ད་དགུང་ལོ་87་88་ལས་འགྲོ་བ་རེད། ད་88། ཨ་ཞང་ཁ་སང་ང་ན་ནིང་ལོ་ཐུག་ཚར་ཟིན། ཨ་ཞང་ཚོང་དུ་འདུག་ཟེར། ཁོ་རང་ང་ལབ་ཀྱི་རེད། ང་ཆུན་ཏིས་ཅིག་ད་ཕོ་གསར་ཆ་རོགས་ཡོད་སྐབས་དུ་བ་རེད། ཁྱེད་རང་ཡ་གི་ནང་དུ་རེ་བ་མ་བྱེད་ལབ་རེད་ཁོ་ང་ལ་ག་དུས་ནས། ངེད་ཀྱིས་ཁྱེད་རེ་བ་ཁྱོར་བྱེད་མེད། དྲང་པོ་བཤད་འདི་ཁོ་རང་ཨ་ཞང་ལབ་པ་ནང་བཞིན་ཨ་ཞང་གིས་ཏིས་ཅིག་ཁོ་རང་ག་ལབ་པ་རེད། ད་ཅིག་འགྲིག་གི་ད་ངོ་ཤེས་མེད་ན་རིགས་ཤེས་དེ་ཡོད་རེད་ཁོ། ཨ་ཞང་འདི་ལས་ལབ་སོང་། ཁྱེད་རང་ཁང་པ་ཡ་གི་དེ་རེ་བ་མ་བྱེད། ཁྱེད་རང་རང་མར་སོང་། རེ་བ་ཁྱེད་བྱེད་ཀྱི་མེད་ལབ་ངས་རེད་བ། ཨ་ནི་གཅིག་བྱས་གཉིས་བྱས་སྤུ་གུ་ད་ཡོད་མ་རེད། ང་ཆུང་མ་ཞིག་ཡོང་བར་དེ་ནས་ད་ཁོ་རང་གིས་གཅིག་གི་ཁོ་རང་མི་ཚོགས་མ་ས་མི་རེད་བ། པས་གཉིས་བྱས་ད་ཁོ་རང་གྲོངས་ས་རེད་གཉིས་བྱས། ད་ལགས་དེ་ཁ་ཆེ་རེད། ང་ལ་སྤྲད་ཡོད་མ་རེད། ལགས་དེ་ཁོ་རང་གེབ་སྐུ་ཞིག་མེད་མཁན་ད་ཚ་མོ་ཡིན་ཅིག་ལ་ནས་བོད་ནས་ཡོང་རྒྱུ་ཅིག་ད་ཁོ་རང་གང་ལྟར་དེ་འདྲས་ཅིག་ནས་ད་གང་ལྟར་མོ་གི་མོ་རག་སོང་རེད་ད། ད་ཡིན་ནའི་ཁྱད་པར་གང་མི་འདུག་ང་དེ་གར་ཉི་མ་གཅིག་རྩེད་རྒྱག་གི་མེད། རྙོག་དྲ་བཤད་ཀྱི་མེད་རེད་བ། དེ་ང་རང་ལས་དང་བསོད་ནམས་རེད་བ། ང་རང་ཡིན་ནའི་དེ་འདྲས་རེ་བ་གལ་ཆེ་མེད། ང་རང་དཀོན་མཆོག་བཀའ་དྲིན་ང་རང་ང་འགྲིག་འགྲོ་འདུག་འདི་ནང་བཞིན་པའི་ཡང་ང་ལ་ས་ཆ་ཞིང་ཁ་ཡོད་རེད། ཞིང་ཁ། བི་རི་ཤི་ཆ་ལ་དེ་གའི་རེད་བ། ས་ཆ་ལ་ཞིང་ཁ་ཡོད་རེད། ཞིང་ཁ་དེ་གཅིག་གི་ང་ལ་མི་སྒེར་གཉིས་ཀྱི་ས་ཆ་ཡོད་རེད། དེ་ངེད་ཀྱི་སྤུན་ཀྱག་ཅིག་ཉར་ཡོད་རེད། སྤུན་ཀྱག་དེ་ད་ལྟ་བར་དུ་ལབ་མ་མྱོང་། ཁྱོད་ས་ཆ་དེ་ང་ལ་ཞིང་ཁ་ང་ལ་ཡོད་རེད་ད་ལབ་མ་མྱོང་། ག་ཟེར་ང་དེ་གསལ་པོ་དྲན་གྱི་ཡོད། ག་ཟེར་ངེད་ཀྱི་གཞིས་ཆགས་ལས་ཁུངས་ནང་འགྲོ་རེད། དེ་གཞིས་ཆགས་ས་ཆ་དེ་ཁྱེད་རང་ཞིང་ཁ་ས་སྐལ་གཉིས་ཡོད་རེད། དེ་ཁྱེད་རང་རག་ཡོད་རེད། ཁྱེད་རང་སྤུན་ཀྱག་ཅིག་ཉར་ཡོད་ལབ་ནས་དེ་གསལ་པོ་ཞུ་བཤད་ཡོད་རེད། ཡིན་ནའི་སྤུན་ཀྱག་དེ་ང་ཉི་མ་གཅིག་ལབ་མ་མྱོང་། ཁྱོད་ང་ལ་ཡོད་རེད་ད་ལབ་ནས། ག་ཟེར་ང་ཧ་གོ་ཡོད་དེ་སུས་ཉར་ཡོད་མེད། ང་ཆུང་ཆུང་སྐབས་དུ་སློབ་གྲྭ་སྐབས་དུས་ཙམ་པ་ནས་གཞིས་ཆགས་ལ་དེ་མིང་ཐོ་ཀློག་དགོས་རེད། མིང་ཐོ། མིང་ཐོ་ཀློག་དུས་ཙམ་པ་ནས་མིང་ཐོན། མིང་མ་ཐོན་ན་ཨ་ནི་ས་ཆ་འཕྲོག་གི་ལབ་ནས་གཞུང་འབྲེལ་ཁོ་ར་ཁྲིམས་ཤིག་ཡོད་རེད། ད་དེ་དུས་ཙམ་པ་ནས་མིང་ཐོ་ཀློག་ཡའི་ཉིན་མོ་དེ་སང་ཉིན་མིང་ཐོ་ཀློག་ལ་དེ་ཉིན་མོ་དེ་སློབ་གྲྭ་ལ་ང་ཁྱེར་འགྲོ་རེད། ད་དགོངས་པ་ཞུ་བཞག་རེད། ཁོང་ཚོ་ཉི་མ་གཉིས་སློབ་གྲྭ་ནས་ཕར་ལེན་བི་རི་ཤི་ཆ་ཁྱེར་འགྲོ། སང་ཉིན་ཞོགས་ཀས་ཐོ་ཀློག་དུས་ཙམ་པ་དེ་སྐར་མ་ལོ་རེ་དེ་འདུག་ལབ་ནས་ཁོང་ཚོ་སྟོན་གི་རེད། དེ་སྟོན་ཚར་ད་དེ་ཁོ་ར་དེ་དགོང་དག་དེ་སློབ་གྲྭ་ཕར་བཏང་བཞག་རེད་ང་། དེ་ང་ར་གསལ་པོ་དྲན་གྱི་འདུག་ཡིན་ན་ཡང་ངས་ཉི་མ་གཅིག་ལབ་མ་མྱོང་། ས་ཆ་དེ་ག་ལ། ས་ཆ་དེ་སྙིང་རྗེ་ད་ཁོ་རང་སྙིང་རྗེ་ད་ལོ་ཆེན་པོ་རེད། ད་གྲོངས་རན་རེད། ད་ད་འདོད་ཡིན་ནའི་ཚིག་གཅིག་ལབ་དགོས་མ་རེད། ད་ཡིན་ནའི་ང་རང་ལས་ཁྱད་པར་ཁྱད་འགྲོ་གི་མི་འདུག་ང་ད་ལོ་55 58་སླེབས་འགྲོ་བ་རེད། ལ་ང་ཡི་ལོ་ཤི་ང་ཡི་བསྟན་ཤི་རོ་ཤི་འགྲོ་རོ་ཉི་མ་གཅིག་མིན་ཤི་རོ། ད་འོ་འདི་འདྲའི་དུས་རེད། ད་འདི་ས་ཆ་འདི་དོན་དག་ལ་ད་པེ་ཤག་དོན་དག་རྙོག་དྲ་ག་ཚོད་ཡོད་རེད་ད། དྲང་པོ་བཤད་ན། ང་ནི་དྲང་པོ་བཤད་ད་ལྟ་བར་དེ་འདྲའི་དྲན་མ་ཡིན། ད་ལྟ་ཡིན་ནའི་བསམ་བློ་གང་མེད་རེད་བ། ཁོ་རང་གཅིག་གི་བསམ་བློ་སྤྲད་འདོད་མེད་ན་ངས་ཁོ་ལ་བཀོད་ད། ང་ད་གལ་མ་རེད། ང་ད་ཚ་བོ་རེད། ཚ་བོ། སྤུན་ཀྱག་ཚ་བོ་ཅིག་རེད་བ། སྤུན་ཀྱག་དེ་ཐག་རིང་ང་རོ། ད་དུང་དངོས་གནས་རྙོག་དྲ་མང་ང་ཞིག་རོ། མི་གཞན་དག་ལ་བྱས་ན། དེང་སང་ཕ་གཅིག་མ་གཅིག་རྙོག་དྲ་རོ། ད་དེ་ཚོ་རྙོག་དྲ་དེ་ཆེན་པོ་ཕ་གཅིག་མ་གཅིག་སྤུན་ཀྱག་གཉིས་ཀྱི་བར་དུ་brother sister རྙོག་དྲ་ཆགས་ཀྱི་འདུག་དེ་གཅིག་ནི་ངེད་ཀྱིས་ང་དྲང་པོ་བཤད་འདི་ག་ལ་ཁེ་གོ་མེད། དཀོན་མཆོག་ཐུགས་རྗེ་ངས་འོ་མ་ལ་དཔེ་མོ་དཔེ་མི་སྲིད་པའི་ད་ཁོ་རང་མི་ཚེ་དེ་ད་ད་ལྟ་བར་དུ་ནི་དངོས་གནས་དཀོན་མཆོག་བཀའ་དྲིན་གྱིས་ཨོ་སི་ཡག་ད་ཅིག་འགྲོ་ཟེར་བ། སྤྲང་པོ་ནང་ནས་ཡར་སླེབས་འདུག་ར་བ། དཀའ་ངལ་དཔེ་བོང་གུ་དོན་རྒྱུ་སྟོང་པ་སྟོང་རྐྱང་ནང་ནས་ཡར་སླེབས་རྒྱུ་འདི་ཡིན་ནི་དཀོན་མཆོག་བཞག་ཟེར་འགྲིག་འགྲོ་འདུག་ར་བ། སོ་སོ་ངོས་ནས་ཀྱི་བསམ་བློ་གཅིག་དགེ་བའི་ལས་བསམ་བློ་བཏང་འགྲོ་ཐུབ་ན་ཡག་པོ་ཡོང་གི་འདུག་ག་སྐྱོན་མི་འདུག་ར། ད་ངས་འདི་གཙོ་བོ་དེ་ག་རེ་ཞུ་འདོད་བྱུང་ཟེར་ན་འདི་ག་རེ་ཟེར་དགོས་རེད། དྲང་པོ་བཤད་ན་ད་སྤུན་ཀྱག་འདི་ཚོ་ཚང་མ་ལོ། སྤུ་གུ་ཚང་མ་ལོ་གི་ཕ་མ་དེ་ཡོད་པའི་སྐབས་དུ་རྙོག་དྲ་དེ་ཡོང་གི་མི་འདུག་ཕ་མ་དེ་ཡོད་པའི་སྐབས་དུ་རྙོག་དྲ་ཡོང་གི་མི་འདུག་ཕ་མ་དེ་ཚོ་གྲོངས་ཚར་དུས་ཙམ་པ་ནས་ཨ་ནི་གཞི་ནས་ད་སྤུན་ཀྱག་དེ་ཚོ་བར་ལ་རྙོག་དྲ་དེ་འགོ་ཚུགས་འདུག་ག་ཅི་ན་ན་ད་ཕ་མ་སྒང་ལ་ཁོང་ཚོ་གི་ཕ་མའི་སྒང་ལ་མ་བཤད་མཁན་མེད་དུས་སྤུན་ཀྱག་ཁོ་རང་ཚོ་ནང་ལོགས་ལ་ཨ་ནི་དབང་ཆེ་ཆུང་འགྲོ་གི་འདུག་ད། ད་དེ་ང་ཉམས་མྱོང་སྐོར་ལ་བཤད་དགོས། ང་ལ་ད་མེད་ད་ཡ། ཕ་གཅིག་མ་གཅིག་སུ་གཅིག་མེད་ད། སྤུན་ཀྱག་དེ་ལས་ཚ་བོ་ཚ་མོ་སྤུན་ཁེ་གོ་ཞིག་མེད། ཕ་གཅིག་མ་གཅིག་དེ་ལས་སུ་གཅིག་མེད། ཕ་མ་རྒྱུ་ས་ལ་ཁེ་གོ་ཞིག་མེད་ང་ལ་ད། ཡིན་ནའི་ང་དེ་ཉམས་མྱོང་མང་པོ་བསགས་སོང་། དེ་ཉམས་མྱོང་བསགས་ཡ་དེ་ག་ལ་ངས་དེ་བྱས་ངས་དེ་ངས་མཐོང་སོང་། དེ་འདྲ་ཞིག་དེ་ངས་བཤད་ཡོད། ཕ་མ་དེ་གྲོངས་ཚར་དུས་དེ་ནི་དེ་རྗེས་ལ་སྤུ་གུ་ཚོ་ལྷག་ཡོད་ར། སྤུ་གུ་གསུམ་བཞི་སྤུན་ཀྱག་ཕ་གཅིག་མ་གཅིག་ལྷག་ཡོད་འདུག་དེ་ལྷག་དུས་ཙམ་པ་དེ་ནས་སྤུན་ཀྱག་གི་དབང་ཆེ་ཆུང་ག་འགྲོ་ད། སུ་འཇོན་ཐང་ཆེ་དང་དབང་ཆེ་ན་འོང་འདི་གི་ནི་ས་ཆ་དེ་བདག་པོ་རྒྱབ་འགོ་བཙུགས་འདུག་དབང་ཆ་སེམས། ཨ་ནི་ཁོས་གི་བེད་སྤྱོད་བཏང་རོ། སྤུན་ཀྱག་ཆུང་བ་ད་ག་རེ་ཡིན་ན་ད་ག་ད་སུ་ཡིན་ན་དེ་ཚོ་ལ་གཡོག་པོ་བསྐོས་ཏེ་བྱས་ལས་ཀ་ག་རེ་ཡིན་ན་བསྐུལ། ཨ་ནི་པེ་ཤག་དེ་བདག་པོ་ཁོ་རང་རང་རྒྱབ་རོ། པེ་ཤག་དེ་ག་ཚོད་ཡོད་དེ། རྗེས་མ་པེ་ཤག་དེ་ག་ལ་ཨ་ནི་སྤུ་གུ་ལ་མགོ་ཡོད་ཡ་འདྲ་བོ་རྔན་པ་འདྲ་བོ་ཏིས་ཏིས་སྤྲད། ཨ་ནི་མ་རྩ་ཏིག་ཏིག་ད་ག་ཚོད་ཡོད་དེ་བཅད་མ་ཤེས་པ་བྱས། འདི་སོ་སོ་ག་རེ་བྱེད་མཁན་འགྲོ་འདི་སོ་སོའི་རང་དབང་ཐོག་ནས་བྱེད་ཀྱི་འདུག་ད་དེ་ཆགས་འོང་དུས་ཙམ་པ་ཨ་ནི་སྤུན་ཀྱག་ནང་ལོགས་ད་རྙོག་དྲ་དེ་ཆགས་ཡ་འགོ་ཚུགས་འདུག་ག་ཟེར་ན་ད་སྤུན་ཀྱག་ཤེས་ཀྱི་མ་རེད་དེ། ཡིན་ནའི་ལོ་གཅིག་ཤེས་ཀྱི་མ་རེད། ལོ་གཉིས་ཤེས་ཀྱི་མ་རེད། ལོ་གསུམ་ཤེས། ག་ལེ་ག་ལེ་ཉི་མ་གཅིག་ཤེས་ཀྱི་རོ། རྙོག་དྲ་སླེབས་ཀྱི་རོ། ཉི་མ་གཅིག་ལབ་ཀྱི་རོ། འདི་བྱེད་དུས་ད་སྤུན་ཀྱག་ཁོ་རང་གི་རྒན་ཤོས་དེ་ཁོ་རང་བླ་མ་དཀོན་མཆོག་དང་དྲང་པོ་དྲང་བཞག་ཅིག་ག་ལ་ཁོ་གི་ད་ཚང་མ་ལ་ཡ་ཅིག་བྱེད་སོང་ན་ཆ་སྙོམས་ལ་བྱེད་སོང་ན་རྙོག་དྲ་ཡོང་གི་མ་རེད། ར་འདི་གསལ་བོ་ར། ད་འདི་ག་ལ་ཕར་སུ་སུ་སུ་གི་ཁེ་ཕན་རང་ཅིག་སེམས་ཅན་ར་བ། ཨ་ནི་བེད་སྤྱོད་ག་རེ་བཏང་ནས་བཏང་བྱས་ར་བ། རྗེས་ལ་ཅིག་རྙོག་དྲ་ཆགས་འོང་དུས་ཨ་ནི་ད་འོང་འདི་འདྲ་ཆགས་འགྲོ། རྙོག་དྲ་ཆེན་པོ། རྙོག་དྲ་ཆེན་པོ་དེ་ཆགས་འགྲོ་གི་འདུག་ད་ད་ལྟ་སྤུན་ཀྱག་ནང་ལོགས་ལ་བས་ང་ཚོ་འདི་སྤུན་ཀྱག་ཡིན་ད་ངས་འདི་རྒྱ་གར་ནས་ཡོད་ཅིག་ང་ད་གས་བས་འདི་མེད་ད་སྤུན་ཀྱག་རྒྱ་གར་ཡོད་མཁན་སྤུན་ཀྱག་ཚོ་ད་ཁོ་རང་སུ་འདྲ་ཅིག་ཡིན་ན་དེ་ཚོ་ལ་བཤད་ཀྱི་ཡོད་ངེས་རེད་བ། སོ་སོའི་སྤུན་ཀྱག་དང་པོ་ནས་ཅིག་ད་ཁ་ཤས་ཡང་ཕྱི་རྒྱལ་འགྲོ་ཁ་ཤས་ཡང་རྒྱ་གར་བསྡད་མཁན་ཡོད་རེད། ཕྱི་རྒྱལ་འགྲོ་རེད་ཟེར་ན་ཡང་ཁོ་ཕྱི་རྒྱལ་འགྲོ་ཚར་ཞོར་ལ་ཁོ་ལ་ཐོབ་ཐང་མེད་པ་དང་ཁོ་ལ་དབང་ཆ་མེད་པ་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་མ་རེད། ཕྱི་རྒྱལ་ཡོང་མཁན་དེ་ཚོ་གིས་ཕྱི་རྒྱལ་དེ་རྒྱ་གར་མར་ཡོང་གི་རེད་བ། རྒྱ་གར་མར་ཡོང་གི་རེད། རྒྱ་གར་ལ་གནས་སྐོར་བ་འགྲོ་གི་རེད། རྒྱ་གར་སྤུན་ཀྱག་ཐོབ་པ་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད་བ། དེའི་སྐོར་ཐོབ་ཐང་ཡོད་དང་ཡོད། ཡང་མིན་ན་སོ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 ་ས་ཆ་ས་སྐྱ་འདྲ་ཞིག་སྤྲད། དེ་ས་སྐྱ་དེ་བགོ་བཤའ་རྒྱག་སོང་ན་རྙོག་དྲ་ཡོད་མ་རེད། ད་ས་སྐྱ་དེ་ག་རེ་བྱས་ནས་བྱས་སོ་སོ་རེད་བ། དེ་མ་གཏོགས་སོ་སོ་བ་དེ་མ་གི་དེ་ངས་དེ་དབང་ཆ་རང་ཡིན་བསམ་ནས་ནི་དབང་ཆ་དེ་བེད་སྤྱོད་བཏང་བྱས་ཚང་མ་ཁོ་རང་གི་ཐོབ་ཐང་ཡིན་པ་འདྲ་བོ་བྱས་ན་དེ་ནོར་གོ་རེད། དེ་རྙོག་དྲ་དེ་རྗེས་ལ་དེ་རྙོག་དྲ་དེ་ཡོང་གོ་རེད་བ། ད་རྙོག་དྲ་མང་པོ་ཡོང་ཡ་དེ། ད་ལྟ་ད་དེང་སང་ག་རེ་ཡིན་ན་ས་གི་རྙོག་དྲ་རེད་དོ། རེད་དོ། དྲང་པོ་བཤད་ན། ང་ནི་དྲང་པོ་བཤད་འོང་མ་རེད་པས་མོ་གལ་དགོས་ཤིག་མི་འདུག་དྲང་པོ་བཤད་ན། ང་སྔོན་མ་དང་པོ་ང་བཟའ་ཚང་མཉམ་དུ་ཐུག་དུས་ཙམ་པ་དཀོན་མཆོག་གསུམ་ངས་ག་རེ་བསམ་བློ་བཏང་གི་ལ། མི་ཚེ་ག་འདྲས་སྤུས་ཐུབ་ཀྱི་ཡོད་ན་བསམ་ང་རང་ང་རང་བསམ་བློ་བཏང་། ཁ་སང་ང་འཇོན་ཐང་ཡོད་མ་རེད། ལས་ཀ་མེད་རོ། འཁྱམས་བསྡད་མཁན་ད་ལྟ་སེ་ཤོ་སྦག་རྒྱག་བསྡད་མཁན་དེ་ལས་རོ། པེ་ཤ་ནི་ཡོད་མ་རེད། བ་འོང་ན་སྒོར་མོ་500་1000་ཁྱེར་འགྲོ་མཁན་དེ་ནི། ད་འདི་བཟོ་ན་ནང་སྒོར་རྒྱུ་པོ་ར་པོ་ར་བཟོ་ཚར་རྒྱུ་དེ་ནི་ཕུང་པོ་དོན་འགྲོ་གི་ཡོད་མ་རེད། འདི་རྗེས་ལ་ཟ་ཡ་ཡོད་མ་རེད། ནེག་སི་ཌེ། དེ་འདྲས་ཨ་ནི་ང་རང་མི་ཚེ་སྤེལ་འགྲོ་དེ་ང་སེམས་ཁྲལ་ག་བྱུང་ན་ང་རང་སྤུ་གུ་གཉིས་དེ་ག་འདྲས་ངས་མི་ཚེ་སྤེལ་ཐུབ་དགོས་ན་བསམ་དེ་འདྲས་བསམ་བློ་བཏང་གི། ད་ལས་ཟིན་ངས་དེ་ཁོ་རང་གི་རི་མོ་བྲིས་ཡོང་དུས་ཁོ་རང་རང་བཞིན་རང་བཞིན་ཁོ་འགྲོ་འགྲོ་འདུག་ཨོ་མ་ནི་པད་མོ་དངོས་གནས་སོང་ང་ཧ་ལས་ཏེ་དངོས་གནས་ཁོ་རང་མི་ཚེ་ལ་ང་དངོས་གནས་ཀྱི་དྲང་པོ་བཤད་ང་ད་ལྟ་བར་དུ་ལྷ་བླ་མ་སྐྱབས་བཅོལ་དང་ལྷ་དཀོན་མཆོག་གསུམ་གྱི་སྐྱབས་བཅོལ་རང་ཡིན། ང་རང་ག་དུས་ནས་ང་རང་དངོས་གནས་དྲང་པོ་བཤད་ན་ང་འཇོན་ཐང་མེད་ཡོན་ཏན་མེད་མཁས་པོ་མེད་ད་གི་ཁ་འདོན་ནི་ཉི་མ་གཅིག་བྱེད་ཀྱི་མེད། ཁྱེད་ཚ་ག་རེ་ཡིན་འདི། ལོ་ཆུང་ཆུང་ནས་ད་དཀོན་མཆོག་གསུམ། ཞོགས་ཀས་ངས་ཁ་འདོན་དེ་ངས་བྱེད་ཀྱི་རེད་ཁྱེད་ཚ། འདི་ང་རང་ག་རང་ལས་རོགས་བྱེད་ཡོད་ཀྱི་རོགས་མ་རེད་ད་འདི་ད་ལྟ་མུ་མཐུད་ནས་ད་ད་ལྟ་ད་ཁ་འདོན་ད་ད་དཔེ་ད་བྱེད་དགོས་རེད་ཡོད་མ་རེད་ད། ད་ལོ་སྟོམ་འདི་ནང་པོ་བྱེད་ཚར་ད་ངས་ཁ་འདོན་ད་ངས་ཁྲག་ཁྲག་ད་ང་རང་ཆུ་ཚོད་2་ད་ཨ་རམ་བྱེད་ལྷོད་ལྷོད་བྱེད་ངས་ཁ་འདོན་བྱེད་དགོས་རེད་ད་དེ་ང་རང་ད་དཀོན་མཆོག་ཐུགས་བརྩེ་བ་ཆེན་པོའི་བཀའ་དྲིན། ང་རང་ཡིན་ནས་དངོས་གནས་ཁོ་རང་ཆོས་ལྷག་ད་ངས་དྲང་པོ་བཤད་ངས་ད་ལྟ་བར་ད་མི་ཚེ་ད་ལྟ་བར་དུ་ལབ་གི་ད་ང་ཉམས་མྱོང་བསགས་ཡོད། ལོ་50་ག་ཚོད་ལ་ཆོས་ལ་ལྷག་དངོས་གནས་ཁོ་རང་བཀའ་དྲིན་ཆེ་བ་ཅིག་མི་འདུག་ཆོས་འདི་གི་ལ་དངོས་གནས་ནུས་པ་འདུག་ཆོས་འདི་ལ་བྱིན་རླབས་འདུག་ཆོས་འདི་གི་སོ་སོར་དངོས་གནས་ག་རེ་ཡིན་ན་དོན་འགྲུབ་ཀྱི་འདུག་ད་དངོས་གནས་ཁོ་རང་འགྲུབ་ཀྱི་འདུག་ད་འདི་ང་ཧ་ལས། འདི་གི་ང་ཆོས་འདི་ལ་ད་རྩ་ཆེ་ད་ཆོས་འདི་ལ་ལྷག་ད་ངས་མཐོང་མ་སོང་དྲང་པོ་བཤད་ག་རེ་མོ་ག་རེ་ཡིན་ན་ནི། དངོས་གནས་ལན་ད་ཆོས་ཟེར་མཁན་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ། འདི་གི་དངོས་གནས་ཀྱི་ནུས་པ་ཞེ་ལ་ཧ་ལས་པའི་འདུག་ད་འདི་དངོས་གནས་ངས་དྲང་པོ་བཤད་ང་རང་ད་ང་འདི་ཡིད་ཆེས་བརྟན་པོ་ཡོད། གདེང་ཚོད་ཡོད་རོ། ཨོ་བར་པེ་པོ་འདི་གི་ངས་ཀྱི་ད་ག་འདར་འདི་གི་ཆོས་ཟེར་མཁན་འདི་བཀའ་དྲིན་འདི་གི་ད་ནི་རྒྱུ་དང་ཆགས་པ་འདི་དངོས་གནས་ཧ་ལས་པའི་ཉུང་ཉུང་། དྲང་པོ་བཤད་ད། ཅིག་ང་རང་ཡིན་ནའི་ད་ལྟ་ཡིན་ན་ང་རང་དངོས་གནས་སོང་རྒྱུ་དཔལ་འབྱོར་ག་ད་ང་དྲང་པོ་བཤད་འདི་ག་སྟེ་མེད། དྲང་པོ་དངོས་གནས་ལས། ད་ཅིག་མེད་ན་མེད་པའི་དཀའ་ངལ་རེད་འདུག་བ་ཡང་འདི། མིན་གཅིག་མིན་གཅིག་དགོས་ཡ་ཆགས་ཀྱི་འདུག་བ་ད། མེད་ན་ཡང་སོ་སོ་ཅིག་ག་རེ་ཡིན་ནའི་དཀའ་ངལ་ཡང་འདི་གི་པེ་ཤ་མེད་པའི་དཀའ་ངལ་གྱིས་ནི་མི་ལ་རོགས་པ་ཡ་གལ་ཆེ་ཐུང་མི་འདུག་བ། དྲང་པོ་བཤད་ད། ཨ་ནི་སོ་སོ་མགོ་མ་ཐོན་ན་མི་ལ་རོགས་གལ་ཆེ་ཐུང་མི་འདུག་བ། དྲང་པོ་ད་འདི་གི་པེ་ཤ་མེད་ན་མེད་པའི་དཀའ་ངལ་དུ་ཡང་ཡིན་གཅིག་མིན་གཅིག་དགོས་རེད། དགོས་ན་ནི་ཡང་དགོས་པའི་གི་མང་དྲགས་པའི་རྐྱེན་ན་རྙོག་དྲ་ཆགས་པ་དེ་ལེགས་རོ་འདྲ་བྱས་དོན་ཁོང་ཁྲོ་ཟ་ཡ་འཁྲུག་པ་རྒྱག་ཡ་འདྲ་མི་འདྲ་ཡོང་གི་འདུག་བ། དངུལ་དེ་འདི་ད་ལྟ་འདི་ཆགས་ཀྱི་འདུག་བ། ད་ལྟ་ད་སྤུན་ཀྱག་གཉིས་ད་རྒྱ་གར་ནང་ལོགས་ལ་ཕོ་གསར་གཉིས་དེ་ཁ་ཡོད་མ་རེད། ད་ཁོ་རང་གཉིས་སྙིང་རྗེ་བསྡད་ས་དགོས་རེད་བ། ད་བསྡད་ས་གཅིག་མ་ཤི་མ་འདི་ཁོ་གཉིས་གཉིས་ད་གཅིག་རྙོག་དྲ་ཆགས་འགྲོ་གི་རེད། ད་ཁོ་རང་གཉིས་ལ་སྤུ་གུ་སྐྱེ་དམན་ཡོད་ན་ཨ་ནི་གཉིས་ཆ་གི་མགོ་ཟིག་རེད་བ། ད་ཁ་ད་ཡོད་མ་འདུག་བ། ད་འདི་རྒྱ་གར་ད་ཕྱི་རྒྱལ་འདྲ་བྱས་ན་དྲང་པོ་བཤད་ན་ད་ཞེ་དྲག་རྩེད་མ་རྒྱག་ན་ཡག་པོ་འདུག་བ། དེ་རྒྱ་གར་མཉམ་དུ་གཅིག་གི་ད་སོ་སོ་བསྡད་ཡོད་སྐབས་དུ་མ་བསྡད་ག་འགྲོ་ཡིན་ནའི་ད་སྤྱོད་པ་སྡུག་ཅག་རེད་བ། ཨ་ཅག་དེ་ཁོ་རང་ཕྱི་རྒྱལ་ནས་ཡོང་མཁན་དེ་གུང་སེང་མར་ཡོང་འཆམ་འཆམ་ཡོང་དེ་ད་བསྡད་བཅུག་རོགས། འོ་འདི་མ་འོངས་པ་འདི་ཆགས་ཀྱི་རེད་བསམ་གི་འདུག་ངས་རྒྱ་གར་ཡོང་མཁན་སྤྱོད་པ་འོ་འདི་བསྟན་གྱི་འདུག་ཕྱི་རྒྱལ་ཡོང་མཁན་འདི་ཚོ་ལ་དཔེ་ད་ཧ་ལམ་མ་ཟད་ད་བསྡད་ཆོག་མེད་རོགས་བྱས་སྐད་ཆ་འདི་ཆགས་ཀྱི་འདུག་ད་ག་ལེ་ག་ལེ། བེད་སྤྱོད་དང་འོ་འདི་ཚོ་དངོས་གནས་དེ་ད་ལས་རྒྱུ་འབྲས་མི་འགྱུར་བ། འདི་འདྲའི་མཐོང་འོང་དུས་ཙམ་པ་ནི་ད་ང་ཚོ་རྒྱ་གར་ནང་དེ་འདྲའི་རིགས་དེ་གང་ཚོད་ཉུང་ཉུང་བྱས་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་འདི་ད་ལྟ་བརྙན་ཐུང་ནང་མཐོང་རྒྱུ་རེད་མ་གཏོགས་བརྙན་ཐུང་མ་མཐོང་རྒྱུ་ད་རྙོག་དྲ་དེ་འདྲའི་ག་ཚོད་ག་ཚོད་ཡོད་རེད། ད་ཧོ་མ་དཔེ་མང་པོ་ཡོད་རེད། ད་ང་ཚོ་ད་འདི་སྡུག་ག་འདི་རིགས་ད་ག་བ་ཡིན་ནའི་ཡོད་རེད། ད་འཇིག་རྟེན་ག་བ་འགྲོ་ན་རེད་བ། ད་ཡག་པོ་དེ་དཔེ་ཉུང་ཉུང་རེད་བ། ཡག་པོ་ཟེར་དཔེ་ཉུང་ཉུང་རེད། ད་ཧོ་མ་དཔེ་མོ། དེ་བྱས་ནས་ད་ང་ཡིན་ནའི་བས་ཅིག་ག་རེ་ཞིག་ད་ཅིག་རྒྱ་གར་ལ་ས་ཆ་དེ་གའི་བསྡད་ས་ཅིག་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ག་ཟེར་ན་སོ་སོ་ད་ལོ་ཡར་སླེབས་དུས་ཙམ་པ་ནས་དངོས་གནས་དྲང་པོ་བཤད་ན་ད་ཅིག་ཆོས་བྱེད་དགོས་བསམ་གི་འདུག་རེད་བ། ཆོས་བྱེད་དགོས་བསམ་དུས་ཆོས་བྱེད་དགོས་བསམ་ན་རྒྱ་གར་མ་གཏོགས་ཡོད་མ་རེད་བ། ད་ཆོས་བྱེད་ས་ཡག་ཤོས་དེ་ད་རྒྱ་གར་འཕགས་པའི་ཡུལ་རེད་བ། ཡིན་ནའི་ད་ཅིག་རྒྱ་གར་འཕགས་པའི་ཡུལ་སླེབས་སོང་ན་ག་ཟེར་ན། དྲང་པོ་བཤད། ང་དེ་ལ་བརྟེན་ནས་ཆོས་དེ་ག་འདོད་དེ་ཚོ་ད་བྱེད་ཀྱི་ཡོད་རེད་བ། ཡིན་ནའི་ཡང་ད་ཅིག་རྒྱ་གར་ལ་འགྲོ་ན་ཡང་ཅིག་ག་ལ་བོར་ཟེར་ན་ཅིག་གི་ད་སངས་རྒྱས་ཀྱི་ཆོས་དང་དགོན་པ། ཨ་ནི་ཅིག་གི་སངས་རྒྱས་ཀྱི་ད་ཅིག་གི་མཛད་པ་འཕྲིན་ལས་མང་པོ་ཡོད་རེད་བ། ད་དེ་ཚོ་མཇལ་དང་དེ་ཚོའི་ནང་ལ་ཡོད་དུས་བསོད་ནམས་ཟེར་མཁན་དང་བྱིན་རླབས་ཟེར་མཁན་ལོགས་ཀ་འདུག་བ། ང་མ་གི་གནས་ཆེན་རྡོ་རྗེ་གདན་དང་དུ་བ་སླེབས་འོང་དུས་ཙམ་པ་ནས་ད་ཅིག་ད་གནས་ཆེན་གཙུག་ལག་ཁང་རྡ་རམ་ས་ལ་དུ་བ་སླེབས་འོང་དུས་དཔེ་སེམས་པ་སྐྱིད་པོ་ཞིག་ལོགས་ཀ་འདུག་དགོན་པ་དེ་ཚོ་མཇལ་དུས། དངོས་གནས་ཁོ་རང་དེ་དཔེ་ས་དང་གནམ་ལོགས་ཀ་རེད། དེ་ལ་ད་དེ་ག་སྐད་དེ་ཚོར་བ་དེ་འདྲ་སླེབས་ཀྱི་མི་འདུག་རེད་བ། ཞོགས་ཀས་སོ་སོ་ནང་ནས་ཡར་ལངས་དེ་ཅིག་ད་ལྷ་བླ་མ་མཇལ་དུས་སྐྱབས་སུ་མཆི། ད་དེ་ཚོ་དངོས་གནས་བཀའ་དྲིན་ཆེན་པོ་རེད། ད་མཇལ་འོང་དུས་སེམས་སྐྱིད་པོ་འདུག་དེ་ལས། ཡིན་ནའི་ཡང་ཅིག་ད་ཅིག་དངོས་གནས་ཀྱི་ད་ང་ཚོ་རྒྱ་གར་འཕགས་པའི་ཡུལ་དུ་གནས་ས་ཆེན་པོ་རེད་བ། གནས་ས་རྩ་ཆེན་པོ་རེད་བ། དེ་ཚོ་ལ་ཕར་ཅིག་མཇལ་འོང་ན་ཧ་ལས་ཞོགས་ཀས་ནས་དཔེ་དེ་ཁོ་རང་དགོན་པ་དེ་ཚོ་ཡ། ནམ་སེ་ནས་དགོན་པ་སྐོར་ར་རྒྱག་འོང་དུས་ཁོ་རང་གི་ཅིག་ཇ་ཆེ་བོ་སྐད་དང་དེ་ཚོ་ཡིན་ཁུ་སིམ་པོ་དང་ཇ་ཆེ་བོ་སྐད་རོ་ཟེར་གོ། དེ་ནི་ཁ་ཤས་དགོན་པ་གི་དེ་ནི་ད་ཅིག་གི་ཆོས་ཀྱི་དེ་ནི་ཆོས་སྒྲ་དེ་ཚོ་གོ་བྱས་ཏེ་སེམས་སྐྱིད་པོ་ཞིག་ཁོ་རང་ལོགས་ཀ་འདུག་མར་པད་མོ། དེ་གི་ད་ང་རང་ཚོ་ཅིག་གི་ད། སྤུན་ཀྱག་ཟེར་དེ་ད་ང་ལ་ད་ཕལ་ཆེར་ཕལ་ཆེར་སྤུན་ཀྱག་མེད་དེ་རེད་ནས་ད་སོ་སོ་ཡོད་མཁན་ཕལ་ཆེར་ཕལ་ཆེར་སྤུན་ཀྱག་ཡོད་མཁན་སུ་འདྲ་བྱས་ན། བླ་མ་དཀོན་མཆོག་ཆེ་བོ་རེད། ནང་གི་གཅིག་ནང་ལ་དྲང་པོ་དྲང་བཞག་བྱེད། སྤུན་ཀྱག་ཚང་མ་ལ་ཡ་བརྩི་བཀུར་གཅིག་བཞག་རེད་བ། དྲང་པོ་བཤད་ད། གཅིག་གི་ཕར་ཚུར་སྐད་ཆ་བྱུང་ན་སྐད་ཆ་རྙོག་གླེང་སྐད་ཆ་དེ་མ་བཤད་ན་ཡག་ཤོས་རེད། ཅི་ཅི་ཅི་བྱེད་ཡོད་བ། ཁྱོད་ཅི་ཅི་ཅི་བྱེད་ཟེར་དུས་སྐད་ཆ་དེ་གི་དཔེ་འདྲ་མཐོང་དུ་བཟོ་འགྲོ་འདུག་བ། མི་དཔེ་མ་དགའ་བ་ཆགས་འགྲོ་འདུག་བ། དཔེ་དངོས་གནས་ཁོ་ར། དེ་དངོས་གནས་དཔེ་སྡུག་ཅག་འདུག་ཕར་ག་ཚོད་ཡག་པོ་བྱེད་ན་ད་དུང་རྗེས་ལ་ལགས་ཟེར་སྐད་ཆ་ཁྱད་མཚར་པོ་ཅིག་བཤད་འོང་དུས་གཟུགས་ཁོ་ར་བརྒྱབ་ནས། ཨ་ནི་ད་དཔེ་ད་འགྲོ་ངན་ཁོ་ར་མ་འགྲོ་བས་ད་ལྟ་ངན་མ་འགྲོ་བས་དེ་འདྲ་ཆགས་འགྲོ་གི་འདུག་དེ་ཚོ་ད་སྐད་ཆ་བཤད་སྟངས་ཅིག་མ་འགྲིག་པའི་རྐྱེན་གྱིས་ཆགས་འགྲོ་གི་རེད་བ། ཁ་ཤས་ཡོད་ར། སོ་སོ་བླ་མ་དཀོན་མཆོག་ཅེས་ལྷ་བསང་གནང་དང་སྙིང་རྗེ་ཕ་ཆོས་དེ་དཀའ་ངལ་ཡོད་རེད་བསམ་རོགས་པ་གང་ཐུབ་ཐུབ་བྱ་བྱས། ཨ་ལགས་ཟེར་ན་སྐད་ཆ་ཁྱད་མཚར་ཅིག་བཤད་ནས་དཔེ་ཕོག་དགོས་དེ་འདྲ་བཟོ་དེ་རྗེས་ལ་ད་འགྲོ་ངན་མ་འགྲོ་བས་དེ་འདྲ་བཟོ་བཤད་འདུག་དེ་ཟེར་ད་དངོས་གནས་ཁོ་ར་དེ་ནས་ཅིག་དྲང་པོ་བཤད་ད་སྤུན་ཀྱག་ནང་ལོགས་ལ་དཔེ་དམ་ཚིག་སྐོར་དཔེ་བརླག་འགྲོ་བས་དེ་འདྲ་བཟོ་འགྲོ་འདུག་རྗེས་ལ་ཡང་སྐད་ཆ་དེ་ག་རེ་བཤད་ཀྱི་ཡོད་ཧ་གོ་མེད། ཡང་སྤུན་ཀྱག་ནང་ལོགས་ཟེར་སྤུན་ཀྱག་ཟེར་མཁན་ཚང་མ་ཕར་ཚུར་འཆམ་པོ་རེད་བ། འཆམ་པོ་དགོས་རེད་བ་ཅིག་ཨ་ནི་ཅིག་གིས་ག་རེ་ཅིག་མ་འགྲིག་པའི་རྐྱེན་གྱིས་ཨ་ནི་དཔེ་ད་སྤུན་ཀྱག་ད་སྤུན་ཀྱག་ནང་ལ་ཁ་སེམས་མེད་པ་བྱས་ན་དཔེ་སྡིག་པ་ཆེན་པོ་ཡིན་གསུངས་རེད། ད་སྡིག་པ་ཆེན་པོ་ཡིན་གསུངས་རེད། ད་སྡིག་པ་ཆེན་པོ་རེད་བ། ག་ཟེར་ན་འཇིག་རྟེན་འདི་ནང་ལ་ཡ་ད་བརྩེ་བ་ཆེ་ཤོས་དེ་ད་སྤུན་ཀྱག་ཕ་གཅིག་མ་གཅིག་སྤུན་ཀྱག་དེ་བརྩེ་བ་ཆེ་ཤོས་རེད་བ། ད་ཕ་མ་སྤུ་གུ་བར་བརྩེ་བ་ཆེ་ཤོས་དེ་ད་དེ་དང་པོ་དེ་ཆགས་བསྡད་རེད་བ། ད་དེ་ཁ་སེམས་མེད་པ་ཆགས་ཀྱི་འདུག་ན་ད་སྡིག་པ་ཆེན་པོ་གཉིས་ཐུག་བསྡད་པ་རེད། རེད་བ། བརྩེ་བ་ཆེ་ཤོས་འདིར་ད་འདི་ཁ་སེམས་མེད་པ་ཆགས་སྡིག་པ་ཆེན་པོ་རེད་བ། དེ་བྱས་ནས་ང་ཚོ་གིས་ད་འདི་སེམས་སྐྱོ་ན་འདི་སེམས་སྐྱོ་ཆེ་ཤོས་རེད་ད། ཕ་གཅིག་མ་གཅིག་ཕ་གཅིག་བར་ལ་ད་ཁ་སེམས་མེད་པ་བྱས་དཔེ་སྡིག་པ་ཆེན་པོ་རེད། དེ་བྱས་ན་གང་ཐུབ་ཐུབ་སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་དེ་ཚོ་གང་ཐུབ་ཐུབ་རུག་རུག་བཟོ་ཐུབ་བྱེད་དགོས་རེད། འདི་འགན་ཆེ་ཤོས་དེ་ད་སོ་སོ་སྤུན་ཀྱག་ནང་སྤུན་ཀྱག་རྒན་ཤོས་དེ་ཆགས་དགོས་རེད། ཨ་ནི་སྤུན་ཀྱག་རྒན་ཤོས་དེ་གི་བྱམས་ཆོས་བྱམས་སྐྱོང་བྱེད་དགོས་རེད། ད་སྤུན་ཀྱག་རྒན་པ་དེ་ཕྱི་རྒྱལ་དུ་ག་བ་ཡིན་ན་རྒྱ་གར་དུ་ག་བ་མེད་ན་སྤུན་ཀྱག་འབྲིང་ང་སུ་འདྲ་བྱས་ན་འདི་གི་ཁྱེད། འདི་གི་བརྩི་བཀུར་བརྩེ་བ་སྤྲད་སྟངས་དེ་དཔེ་ཚང་མ་ལ་ཆ་སྙོམས་ཐོག་ནས་བརྩེ་བ་སྤྲད་དཔེ་གལ་ཆེན་པོ་རེད། ཨ་ནི་ཁ་ཤས་སྤུན་ཀྱག་ཁ་ཤས་ཡང་འདི་འདུག་བ། སྤུན་ཀྱག་ནང་ལོགས་ལ་དཀྲུགས་ནས་སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད། ཕར་དཀྲུགས་ཡར་དཀྲུགས་མར་དཀྲུགས་བྱས་སྤུན་ཀྱག་ཁོ་རང་ཕར་ཚུར་ལ་ཨ་ནི་རྦད་དེ་མ་དགའ་བ་བཟོ་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ཚོ་ལས་ངན་པ་རེད། ལས་རྒྱུ་འབྲས་མེད་པ་ལས་ཀ་རེད་བ། དེ་བྱས་ནས་ད་རེས་སྐད་ཆ་དེ་འདྲ་འདྲ་བཤད་མཁན་འགྲོ་སོང་། ག་རེ་ཟེར་རྒྱ་གར་ནང་ལ་ད་དེང་སང་གནས་ཚུལ་དེ་མང་རུ་མང་རུ་འགྲོ་དུས། འདི་ཚོ་རྐྱེན་ཅིག་ལ་ཐུག་ནས་ཡོང་གི་ཡོད་རེད་ད། སྡུག་ཅག་འདི་ཚོ་རེད་བ། རྐྱེན་ག་བ་ཅིག་ལ་ཐུག་ནས་ཡོང་གི་ཡོད་རེད་ད། སྐད་ཆ་ཆེ་ཆུང་ཅིག་ཐོག་ནས་ཡོང་གི་ཡོད་རེད་ད། གང་ལྟར་འདི་སྐད་ཆ་འདི་ཆེན་པོ་གང་ཡང་མ་རེད། སྐད་ཆ་ཁྱད་མཚར་པོ་ཅིག་བཤད་འདི་རྐྱེན་འདི་གིས་དེ་ནས་སྤུན་ཀྱག་ནང་ལོགས་སྤུན་ཀྱག་ནང་ལོགས་ཕར་ཚུར་དགྲ་མཐོང་བ་ནང་བཞིན་དེ་ཁ་ཕྱོགས་སོང་། མི་སྐད་ཆ་སྤུན་ཀྱག་ཅིག་སྐད་ཆ་སྡུག་ཅག་བཤད་པའི་སྡིག་ཆགས་ཡོད་རེད་ད། དེང་སང་ང་ཚོ་འདི་འདྲ་ཡོང་གི་འདུག་སྐད་ཆ་ཅིག་སྤུན་ཀྱག་ལ་ཚིག་ཐུང་འདྲ་བོ་ཤར། སྐད་ཆ་ཁྱད་མཚར་པོ་འདི་འདྲ་བཤད། ཕོག་ཐུག་འདི་འདྲ་བརྒྱབ། དེ་ནས་རྣམ་རྟོག་རོ་ཟ་ཡ་འགོ་ཚུགས། དེ་ནས་ཅིག་གིས་ད་སོ་སོ་ཚུར་བརྩེ་བ་མེད་ན་ཕར་བརྩེ་བ་མེད་ཟེར་དེ་ཆགས། དེ་ནས་ཨ་ནི་བརྩེ་བ་མེད་ན་དེ་ནས་ག་རེ་མེད་ན་རྒྱུ་དང་དཔལ་འབྱོར་ག་སླེབས་ཀྱི་འདུག་ས་ཆ་ག་སླེབས་ཀྱི་འདུག་ཨ་ནི་ས་ཆ་ག་སླེབས་སོང་ན་ཨ་ནི་ས་ཆ་རྙོག་དྲ་ཆེན་པོ། དེ་ནས་རྗེས་ལ་ངོ་ཚ་མེད་པ། དེ་འདྲ་ཆགས་ཀྱི་འདུག་ད་ལྟ་དེ་ཨ་ཅག་དེ་གའི་སྙིང་རྗེ་ཁོ་རང་ཅོ་ཅོ་རེད་ཟེར་གྱི་འདུག་ད་ལྟ་སྐུ་ཞབས་དེ་མ་རེད་པས་མོ། སྐུ་ཞབས་དེ་དེ་འདྲ་བཤད། ད་ལོ་གསུམ་སྔོན་ལ་ཁོང་ཚོ་ག་འདྲ་འདུག་གཞས་བཏང་བྱས་ལོ་གསར་དུ་འགྲོ་བྱས་དྲག་སྐྱེ་བོ་བྱེད་འདུག་ད་ད་ལྟ་ད་དུས་ཆེན་ཐམས་ཅད་མི་རྟག་པ་ཟེར་དེ་འདྲ་རོ། སྐད་ཅིག་གཅིག་ལ་དེ་འདྲ་འགྱུར་འགྲོ་གི་རེད་མི་ལ་ཡ་དེ། དེ་བྱས་ནས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། ཁོང་ཁྲོ་ཅིག་ཟ་ཚར་ན་ཨ་ནི། ད་ལྟ་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་རེད་དོ། ཇོ་བོ་རིན་པོ་དགེ་བ་ག་ཚོད་བསགས། ག་ཚོད་མོ་ག་ཚོད་བསགས་ཡིན་ན་ཁོང་ཁྲོ་གཅིག་གིས་བཅོམ་འགྲོ་གི་རེད་གསུངས་པ་ནང་བཞིན་རེད་ད། ཁོང་ཁྲོ་གཅིག་གིས་ད་ག་ཚོད་ཉི་མ་ཀི་རེ་ཌིཊ་པུ་ར་མར་ཟ་ཚར། དེ་འདྲ་རོ་ཆགས་ཀྱི་རེད་ད། དེ་ཕྱིར་ང་ཚོ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། ཨ་ནི་སྤུན་ཀྱག་ཚང་མ་ལོ་ངས་སུ་འདྲ་ཅིག་སྤུན་ཀྱག་ཕ་གཅིག་མ་གཅིག་སུ་འདྲ་ཅིག་ཡོད་ན་ཚང་མ་ལོ། འཆམ་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སྤུན་ཀྱག་ནང་ལ་འགན་སུ་འཁྱེར་གྱི་ཡོད་ན་འགན་འཁྱེར་མཁན་དེ་ཨ་ནི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་དེ་སྤུན་ཀྱག་ཚང་མ་ལ་ཡ་ཨ་ནི་ཅིག་གི་སྤྱི་སྙོམས་ཐོག་ནས་བྱམས་སྐྱོང་བྱེད་ཡ་དང་། ཨ་ནི་ཅིག་གི་ཕར་ཚུར་དངོས་གནས་སམ་རྒྱུ་མེད་པའི་སྐབས་དུ་སྐྱིད་པ་རེད་ད། དྲང་པོ་བཤད་ན་རྒྱུ་ཡོད་སྐབས་དུ་དེ་ནི་ཕྲག་དོག་ཞེ་སྡང་སྤོབས་པ་ང་རྒྱལ་དེ་ཚོ་སླེབས་ཀྱི་འདུག་བ། རྒྱུ་མེད་སྐབས་དུ་སྙིང་རྗེ་ཁ་ཚུམ་བསྡད་ཀྱི་རེད། ད་ཡོད་མ་རེད། སོ་སོ་མེད་དུས་ཁ་ཚུམ་བསྡད་ཀྱི་འདུག་ཇོ་རོ་མོ་ག་རེ་སྤྲད་ན་འོ་འདི་རེད། བཀའ་དྲིན་ཆེ་རེད། ད་ཅིག་ཡར་རྒྱས་འགྲོ་ཚར་དུས་སོ་སོ་ནང་ལ་ཁང་པ་ར་ཅིག་ཡོད། ཅིག་ཁང་པ་ཡར་རྒྱས་ར་ཅིག་འགྲོ། མོ་ཊ་ར་ཅིག་ཡོད། སྦག་སྦག་ར་ཅིག་ཡོད། ད་ཅིག་པེ་ཤག་ར་ཅིག་བསྡད་སོང་ཡོད། ད་དེར་སྤོབས་པ་དེ་ལས་ད་ནི་སྐད་ཆ་རྫིག་པོ་ར་བཤད། ཨ་ནི་སྐད་ཆ་དེ་སྔོན་མ་གི་ལོ་རྒྱུས་དེ་ཚོ་བཤད། ཕོག་ཐུག་སྐད་ཆ་དེ་རེད། དེ་ནི་མི་དཀོན་མཆོག་གསུམ་འབིར་དགོས་དེ་ལས་བཟོ་དང་མ་རེད་པས་མོ། འོ་འདི་འདྲ་རོ་ཡིན། ཨ་ནི་ད་རེས་ད་ག་སྐད་ཆ་དེ་འདྲ་རོ་ཆགས་སོང་། ཨ་ནི་དེ་གཙོ་བོ་དེ་ད་ངས་གལ་ཆེ་ཤོས་དེ་ངས་ག་རེ་བཤད་ཡོད་ཟེར་ན། ང་ཚོ་མི་ཚེ་གཅིག་ཐུང་ཐུང་རེད། དེ་མི་ཚེ་ཐུང་ཐུང་ནང་ལོགས་ལ་སོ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 ་ལ་ཡང་ཁྱིམ་ཚང་རེ་རེ་རེ་ཆགས་འགྲོ་གི་རེད་བ། དེ་ནང་བཞིན་ཁྱིམ་ཚང་འདི་ནང་ཆགས་ན་ཁྱིམ་ཚང་ནང་ཡོད་ཤེས་ཀྱི་བདག་པོ་ཡག་པོ་རྒྱག་ཡ་དང་ཁྱིམ་ཚང་ནང་འཆམ་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་སྤུ་གུ་ལ་ག་དུས་ནས་མ་འགྲིག་པ་ཤུགས་བཀའ་བཀྱོན་བཏང་རྒྱག་བྱེད་དགོས་རེད་བ། འགྲིག་པ་དེར་བསྟོད་པ་ཕུལ་གྱི་ཡོད་ཁོ་རང་རེད་བ། དྲང་པོ་བཤད་ད། ང་རང་སྤུ་གུ་དེ་ཚོ་ལ་ངས་དྲང་པོ་བཤད། སུ་གཅིག་ལ་དབྱེ་བ་སྤེལ་གྱི་མེད། ད་ནོར་འཁྲུལ་བྱེད་ད་ཁ་ཐུག་ལབ་དགོས། བཀའ་བཀྱོན་བཏང་དགོས། སྡུག་ཅག་ལབ་དགོས། ཚང་མ་ལབ་དགོས། གང་ཟེར་ན་ནོར་འཁྲུལ་བྱེད་དགོས་རེད། ནོར་འཁྲུལ་བྱེད་ས་ནས་ནོར་འཁྲུལ་བཀག་ཐུབ་པའི་ཐབས་ཤེས་བྱེད་དགོས་རེད་བ། ཡག་པོ་ཆགས་སོང་ན་ཡག་པོ་བསྟོད་ར་བཏང་དགོས། ངས་ག་རེ་བྱས་ནས་དེ་གས་ཤེས་དགོས་རེད་བ། དེ་ཡིན་ཙང་ང་རང་ཚོ་ཚང་མས་ཀྱི་ལམ་སྟོན་སྟོན་ཡ་དཔེ་གལ་ཆེན་པོ་རེད། སོ་སོ་སྤུ་གུ་དང་བུ་ཕྲུག་དང་སྤུན་ཀྱག་ཚང་མ་ལ། སྤུན་ཀྱག་ནང་ལོགས་ལ་ཡ་ཕར་ཚུར་འཆམ་པོ་བཞག་ཡ་དཔེ་གལ་ཆེན་པོ་རེད། དྲང་པོ་བཤད། ང་རང་ཡིན་ནའི་ཁོ་རང་ཚོ་ལབ་ཡོད། ཤི་ཚར་ང་ཤི་སོང་ན་ངས་རྒྱུ་ནོར་དཔལ་འབྱོར་ཚང་མ་ཁྱོད་རང་ཚོ་སྤུ་གུ་ཚང་མ་སྤུ་གུ་ལྔ་ཆ་ལ་བགོ་བཤའ་འདྲ་འདྲ་རུ་རྒྱག་གི་ལབ། འདྲ་འདྲ་རྒྱག་གི་ལབ་ཡོད། གཅིག་པ་གཅིག་རྐྱང་དབྱེ་བ་མེད་པའི་ཐོག་ནས། དེ་ནང་བཞིན་དཔེ་གི་སྤུ་གུ་གི་ཕ་མ་ལ་ཚུར་གུས་བརྩི་བཞག་ལབ་དགོས་རེད། ཕ་མ་ལ། དྲང་པོ་བཤད་ད། ཕ་མས་སོ་སོའི་སྤུ་གུ་ལ་ཡིད་ཆེས། སྤུ་གུ་ལ་བརྒྱ་ཆ་100%སཔ་པོར་བྱེད་དགོས་རེད་དེ། སྤུ་གུ་ཚུར་ལ་ཡ་ཨ་ནི་གཅིག་གི་ཡ་རེ་སི་པེག་མ་སྤྲད་ན་ཕ་མ་འགྱུར་བ་ཐེབས་ཀྱི་རེད་བ། དྲང་པོ་བཤད་ད། ཕ་མས་དཀའ་ལས་རྒྱག་བཞག་དུས་སྤུ་གུ་དོན་དག་དཀའ་ལས་རྒྱག་དགོས་རེད་མ་གཏོགས་གཅིག་གི། སྤུ་གུ་དཔེ་ཁོ་རང་ཕ་མ་ལ་སཔ་པོར་བྱས་མ་བྱས་གལ་ཀུ་རོགས་པ་མ་བྱས་རྗེས་ལ་ཕ་མ་ག་ཅིག་མགོ་ཟ་གི་ལབ་ན་ཧམ་པ་ཆགས་འགྲོ་གི་རེད་བ། དེ་ད་ལས་རྒྱུ་འབྲས་མེད་པ་རེད། སོ་སོ་ཕ་མའི་དོན་སྤྲད་སོང་ན་པས་ཁོ་རང་འཇུ་གི་མ་རེད་ཁོ། ག་ཟེར་ན་ཁོ་གི་འཇུ་ཐབས་མེད་པའི་ལས་ཀ་བྱེད་ཚར་བ། དེ་འདྲའི་འདྲ་བོ་ཞུ་འདོད་བྱུང་སོང་། ད་མང་པོ་ཆགས་སོང་། རྗེས་ལ་ཡང་མུ་མཐུད་ནས་ཞུ་གི་ཡིན། ད་དེ་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་ད་རྒྱ་གར་ནང་ལ་ད་ང་ཚོ་དེང་སང་ཡུ་ཊུབ་དེ་གའི་འདྲ་མི་འདྲ་ད་སྡུག་ཅག་དེ་འདྲ་མང་པོ་ཅིག་ད་བརྙན་ཐུང་ནང་བསྟན་ཡོད་པ་དེ་བརྙན་ཐུང་ཆགས་པ་དེ་དྲ་རྒྱ་ནང་པུ་ར་སླེབས་ཀྱི་འདུག་བ། ད་དེ་འདྲའི་ཆགས་འགྲོ་གི་རེད་མ་རེད་བུ་མོ། ད་གཟབ་གཟབ་བྱེད་དགོས་འདུག་བ་ང་ཚོ།